རང་ཁ་རང་གསོའི་གི་ཐབས་ལམ་ཐོག་ལ་ང་རང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུངས་པ་རེད། ཡིན་པ་ནས་འདིའི་དང་འབྲེལ་བའི་ཐོག་ནས་ག་རེ་གནང་ཡོད་ཞུ་བ་དེ་ཡིན། འདི་ནང་བཞིན་རྩིས་ལོ་གསར་བ་ནང་ལོགས་ལ་འཆར་གཞི་ག་རེ་བསྣམས་ཕེབས་ཡོད་ཞུ་བའི་ཆེད་དུ། ག་རེ་ཞུ་ན་རང་ཁ་རང་གསོ་དགོས་རེད་གསུངས་ནས་མི་མང་ཤེས་དགོས་རེད། ང་རང་ཚོ་གྲོས་ཚོགས་ནང་ཡོད་མཁན་ཤེས་དགོས་རེད་གསུང་གི་ཡོད་རེད། ཡིན་པ་ནས་ད་ལྟའི་སྐབས་སུ་བབས་པའི་མི་མང་གི་འོས་འདེམས་བྱས་བྱས་མང་མོས་ཀྱི་འོས་འདེམས་བྱས་བྱས་ཞབས་བཀྱག་དེ་སྒང་ལ་བཞུགས་མཁན་དེ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་རྣམ་པ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོའི་ངོས་ནས་འཆར་གཞི་ག་རེ་བསྣམས་ཕེབས་ཡོད། ཁ་སང་དེའི་ནང་ལོགས་ལ་ཡ་ང་ཚོ་གཞུང་མང་གཉིས་ཀ་རང་ཁ་རང་གསོའི་ཕྱོགས་སུ་འགྲོ་དགོས་རེད། མང་ཚོགས་ཡིན་དེ་ཡི་གཞུང་འགྲོ་ཡ་ལ་བཀའ་ཤག་གིས་སྣེ་ཁྲིད་དགོས་རེད་བ། ད་ལྟ་བཀའ་ཤག་ལྷན་ཚོགས་ཡིན་པ་ཡིན་ན་རེད། དཔལ་ལྡན་སྲིད་སྐྱོང་ཡིན་པ་ཡིན་ན་རེད། རང་ཁ་རང་གསོའི་འགྲོ་ཡ་གི་ལོ་གསུམ་རིང་ལ་ཐབས་ལམ་ག་རེ་ཡོད། འཆར་གཞི་ག་རེ་ཡོད། དེ་ང་ཚོ་སྒེར་གྱིས་བཀག་དགོས་ཡོད་མ་རེད། འཆར་གཞི་སྣ་གཅིག་ཡོད་མ་རེད། མིན་པ་ལ་མང་ཚོགས་ལ་གཞུང་མང་གཉིས་ཆ་གཞུང་མང་གཉིས་ཆ་དེ་གཞུང་གིས་དེ་མང་ཚོགས་ཡར་ཡོང་ནས་བྱེད་ཡ་མ་རེད་བ། ང་ཚོས་བྱེད་དགོས་རེད་བ། དེ་བྱེད་དུས་སྒང་ལ་ང་རང་ཚོ་ངོས་ལ་འཆར་གཞི་མེད་པ་ལ་མང་ཚོགས་ལ་ཡ་དེ་འདྲའི་བཤད་ནས་འགྲོ་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་དེ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལྟ་བུ་ལ་ཆ་མཚོན་པ་ཡིན་ན་ནི་རང་ཁ་རང་གསོ་གི་ཐབས་ལམ་ཡག་ཤོས་མཐོང་གི་ཡོད། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་ག་འདྲ་ཡིན་མིན་རྣམ་པ་ཚང་མ་གིས་མཁྱེན་མཁྱེན་པ་རེད། དེ་བྱས་ཏེ་ཨ་ནི་མཐའ་མ་ཞུ་ཡ་དེ་ལ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་ཀྱི་ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་ཀྱི་རང་ཁ་རང་གསོ་གི་ཐོག་ལ་དགོངས་པ་བཞེས་ནས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལྟ་བུ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་དེ་ལ་འགོག་རྐྱེན་མ་བཟོ་ནས་མུ་མཐུད་ནས་དེ་ཚོ་སྒང་ལ་ཅིག་ཤུགས་སྐྱོན་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་ནས་དེ་ཞུ་བ་ཞུ། ད་འདི་གི་ཆ་ལ་བཀའ་ཤག་གི་ངོས་ནས་རང་ཁ་རང་གསོ་ཡོང་ཡ་གི་ཆེད་དུ་ཀུན་སློང་འདུག་ལ། དེ་ལ་སོ་སོ་རང་ཉིད་འགྲོ་བཞིན་ན་ད་ཅི་གོང་དུ་ཕྱག་སྦྲེལ་གཅིག་གིས་དྲི་བ་དྲིས་པ་ནང་བཞིན་རེད། ང་ཚོའི་ངོས་ནས་འདི་ཐོག་ལ་འཆར་གཞི་ག་རེ་ཡོད་ཟེར་ནི་འདི་དྲི་བ་གཅིག་ཡིན། དེ་མཐའ་མ་ཞུ་ཡས་གཅིག་ལ་ང་ཚོ་འཛིན་སྐྱོང་གི་ངོས་ནས་ང་རང་ཚོ་འདི་ནང་སྔོན་རྩིས་ནང་ལོགས་ལ་ང་ཚོ་གི་འགྲོ་གྲོན་མང་ཆེ་བ་ང་ཚོ་སྤྱི་ཚོགས་ཀྱི་བདེ་དོན་ཆེད་དུ་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ང་ཚོ་དེ་ལ་སླེབས་ཀྱི་དམིགས་ཡུལ་དང་མ་སོང་ན་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་རྒན་རབས་མང་པོ་ཅིག་གིས་སོ་སོའི་གི་དམིགས་ཡུལ་དང་མ་སོང་ན་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་གི་དམིགས་ཡུལ་ང་ཚོའི་ངོས་ནས་དྲན་པ་མ་བརྗེད་པའི་གི་ཐོག་ནས་ང་ཚོའི་གི་ཡོང་འབབ་ཡོང་ས་ག་ཚོད་ཅིག་ཡོད་པ་འདྲ་བྱས་ན་བརྒྱ་ཆ་100་ནས་100་བལྟས་པ་བྱས་ན་ང་ཚོ་གི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་བཏང་དགོས་ཀྱི་ཡོད་རེད། འདི་བཏང་མ་ཐུབ་པ་འདྲ་བྱས་ན་བརྒྱ་ཆ་50་ད་ངེས་པར་དུ་ང་ཚོ་འཐབ་རྩོད་རྩ་དོན་རང་ཆེད་དུ་བཏང་དགོས་འདུག་ཟེར་ནི་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་ཨ་རིའི་རོགས་ཚོགས་ཀྱི་ད་ས་ཡ་ག་ཚོད་ད་ལྟ་ས་ཡ་རོགས་དངུལ་མང་པོ་ཅིག་དགའ་གི་ཡོད་རེད་ལབ་ནས་དེ་འདི་གི་སེམས་འཚབ་ཆེ་བ་ཅིག་ལ་ངས་ག་རེ་མཐོང་གི་འདུག་ལབ་ན་བརྒྱ་ཆ་91་ང་ཚོ་གི་ཡོང་སྒོ་ཚང་མ་རོགས་ཚོགས་བརྒྱུད་ནས་ལབ་དེ་དེ་དཔེ་ཞེད་སྣང་ཚ་པོ་མཐོང་གི་འདུག་ངས། འདི་གལ་ཆེ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་བརྒྱ་ཆ་འདི་མར་བཅག་ཡས་དེ་གལ་ཆེན་པོ་རེད། རོགས་དངུལ་རག་བསྡད་ཀྱི་རེད། ད་ནི་ད་ལྟ་ཨ་རི་ལ་ཞུས་བསྡད་ཀྱི་ཡོད་རེད། མ་འོངས་པ་རྒྱལ་ཁབ་གཞན་པ་ཅིག་ལ་ཞུས་ཡོད་རེད། འདི་ཐབས་ཤེས་འདི་ཕུགས་རྒྱང་རིང་པོ་ཐབས་ཤེས་རྩ་བ་རེད་བསམ་གྱི་མི་འདུག་ང་རང་ཚོ་རྩ་དོན་དང་འཐབ་རྩོད་ཚོ་གནས་དགོས་ཀྱི་ཡོད་ན་ང་རང་ཚོ་འདི་ག་རེ་ཟེར་འདི་ཚོ་གནས་དགོས་ཀྱི་ཡོད་དུས་ང་རང་ཚོ་ཕུགས་རྒྱང་རིང་པོ་ད་ལོ་30་40་ལ་འཆར་གཞི་བཏིང་ནས་འགྲོ་དགོས་ཀྱི་ཡོད་དུས་སོ་སོ་རང་ཁ་རང་གསོ་ལབ་ཡས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འདི་ངའི་ཐབས་ཤེས་གཅིག་ཡིན། ཐབས་ཤེས་གཞན་པ་འདི་ལ། ད་ལྟ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ང་ཚོ་ཚོང་ལས་འདི་ཚོ་བྱེད་ཀྱི་ཡོད་མ་རེད་ལ། རྒྱལ་ཁབ་ག་འདྲ་ཅིག་ཡིན་ན་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་གཞུང་གིས་ཚོང་ལས་གནང་གི་ཡོད་རེད། རེད་བ། ཚོང་ལས་འདི་མ་ཤེར་གྱི་ངོས་ནས་ཡིན་ན་རེད། པར་ཊི་ནར་ཤིབ་མཉམ་འབྲེལ་གྱི་ཐོག་ནས་ཡིན་ན་རེད། དེ་ཚོ་ཐོག་ནས་རྣམ་པ་ཚོ་གཟིགས་ན་ཚོང་ལས་ཆེན་པོ་གནང་གི་ཡོད་རེད། འདི་ཚོ་ནང་བཞིན་ང་ཚོ་ཁོང་ཚོ་དཔེ་མཚོན་ལེན་ནས་ང་རང་ཚོ་ཡིན་ན་དེ་འདྲའི་གནང་ཐུབ་ཡས་ཀྱི་ལམ་ཁ་ཏན་ཏན་ཡོད་རེད། དཔལ་ལྡན་བཀའ་ཤག་གི་ཐོག་ནས་ན། དང་པོ་ཨ་རིའི་ཐོག་ནས་ན་དེ་འདྲའི་གི་ཅིག་ད་རོགས་དངུལ་མཚམས་ཆད་ཡ་ཡིན་ན་འདྲ། གང་ལྟར་དེ་གི་བསྐྱར་ཞིབ་བྱེད་ཡ་ཡིན་ན་འདྲ། དེ་འདྲའི་གི་གསལ་བསྒྲགས་བྱེད་ཡོང་དུས་དེ་ཚོའི་ཐོག་ལ་ཡིན་ན། ཕར་དཔེར་ན་བཀའ་ཤག་ལྷན་རྒྱས་ཛ་དྲག་ཏུ་ཚོགས་ཡ་དང་། ཁྱད་པར་དུ་ཕ་ཡུལ་ཕར་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་ཕེབས་བྱས་ནས་ཅིག་འབྲེལ་བ་འདྲ་བོ་གནང་བ་ཡིན་ན། དེ་ང་ཚོ་ཅིག་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ང་རང་ཚོ་གི་ཅིག་གང་ལྟར་ཕ་ཡུལ་གཞུང་གི་ཅིག་ཨ་རིའི་གཞུང་གི་ཐོག་ལ་ཡིན་ན་འདྲ། དེར་ཁྱད་པར་ཅིག་འགྲོ་གི་རེད་བསམ་གི་འདུག་ཕར་ཅིག་དངོས་གནས་ཞུ་གཏུག་བྱེད་དགོས་ས་ཅིག་ལ་བྱེད་དགོས་ཡ་དང་འབྲེལ་བ་སྤྱིར་བཏང་ད་བྱེད་དགོས་ཀྱི་རེད། རྒྱབ་ནས་མང་པོ་ཅིག་གནང་དགོས་ཡོད་ཀྱི་རེད། དཔལ་ལྡན་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་གསུང་གི་འདུག་གསུང་བཤད་ནང་ལ་དེ་ཚོ་ཧ་གོ་སོང་། ཡིན་ན་ལས། ད་ལྟའི་གི་ཆ་ལ་ཡིན་ན་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་འདྲ་བོ་ཡིན་ན་དངོས་སུ་ཕེབས་བྱས་ནས་དེ་འདྲའི་བྱས་ནས་དེ་ཚོ་ཅིག་འབྲེལ་བ་དམིགས་བསལ་བྱེད་དགོས་ས་དེ་ཚོ་གནང་ཐུབ་པ་ཡིན་ན། དེ་ཚོ་ཏན་ཏན་ཡང་ཁོ་ཤུགས་རྐྱེན་ཅིག་དང་ཕ་ཡུལ་ཡིན་ན་བསམ་བློ་འཁོར་སྟངས་ཐོག་ལ་ཡིན་ན་དེ་ཚོ་ཏོག་ཙམ་ཅིག་མ་འདྲ་བ་ཅིག་ཡོང་གི་རེད་བསམ་པའི་གི་ང་ཡིན་ན་དེ་ཚོར་སྣང་ཡོད། ཡིན་ན་བཀའ་ཤག་གི་ངོས་ནས་འཛུགས་སྐྲུན་གྱི་ཕྱོགས་དེ་གཅིག་བྱུང་བ་ཡིན་ན་ཅིག་དཀའ་ལས་མ་ཁག་ཡིན་ན་མཚམས་འཇོག་ཉན་གི་མི་འདུག་ག་བ་ནས་བང་མཛོད་ནང་ནས་བཏང་དགོས་ན་ག་བ་ནས་བྱེད་དགོས་ན་ཏན་ཏན་དེ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་གཅིག་རེད་ཞུ་ཡ་ཡིན། གཞི་རྩའི་ཆ་ནས་གསར་འབྱོར་དེ་ཚོ་ལ་དེ་ནས་བདེ་འཇགས་སྐོར་འདི་བཅུག་ཆ་བ་ཕན་འདུག་དེ་བཅུག་ཆ་ཕན་ལ་ངས་ངོས་ལེན་བྱེད་ཐུབ་ས་མ་རེད། གཅིག་དེ། གཉིས་ནས་སྐྱབས་མགོན་རིན་པོ་ཆེ་ལ་གོ་བརྡ་དེ་གལ་ཆེན་པོ་ཡིན་གསུང་གི་འདུག་སྟེ། ཡང་ཞག་རིང་དེ་ཚོ་ཡང་བཅུག་ཆ་གང་འདུག་དེ་བཀྲ་མ་ཤིས་པ་དང་རྣམ་རྟོག་ལོག་ཟེར་ན་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་མི་དགོས་ག་རེ་ཡིན་ན་དེ་བཅུག་ཆ་ཙམ་ཁུ་ཡ་མི་འདུག་གསུངས་སོང་ཟེར་དྲན་སོང་། དེ་ཞག་རིང་གི་བཅུག་ཆ་ཁུ་ཡ་དེ་དང་གསར་འབྱོར་སྡེ་སྒར་རྒྱག་ཡ་དེ་གཉིས་ཆ་ལ་བཅུག་ཆ་དེ་ཡ་ཕྱིར་འཐེན་གནང་རོགས་གནང་ཟེར་ཐོག་མ་འབོད་སྐུལ་ཞུ་ཡ་ཡིན། ད་འདི་འཛིན་སྐྱོང་བཀའ་ཤག་གིས་ནི་བོད་ནས་གཞིས་འབྱོར་ཟེར་ན་འདྲ། ད་གསར་འབྱོར་དེ་ག་ལ་སྡོད་ཁང་རྒྱག་ཡ་དེ་ཚོ་མུ་མཐུད་དུ་དེ་ལ་དཀའ་ངལ་ད་ཡོད་རེད། ད་དེ་འབད་བརྩོན་བྱེད་དགོས་རེད་བསམ་གི་འདུག་མ་གཏོགས་ཨ་རིའི་གཞུང་གིས་སྐབས་ཐོག་ཅིག་གི་རོགས་དངུལ་ཅིག་ཆེ་བ་དེ་ལ་བརྟེན་ནས་དེ་འདྲའི་གི་ལས་གཞི་རྒྱ་ཆེན་པོ་དེ་མེད་པ་བྱས་པ་ཡིན་ན། ཕ་གི་ནི་ལྟ་ཉན་ཅིག་གི་ལྟ་ན་ཡང་རྒྱ་མི་གཞུང་གི་ལྟ་ན་ཡང་ང་རང་ཚོ་ངོ་ཚ་བསམ་བསམ་ཅིག་དེ་དྲན་གི་འདུག་དེ་བྱེད་དུས་ཙམ་པ་དེ་གའི་མུ་མཐུད་དུ་ཡ་ནི་བཀའ་ཤག་གིས་ཨ་ནི་འབད་བརྩོན་བྱེད་དགོས་རེད་ཟེར་ནས་ད། སོ་སོ་ལ་ད་ལྟ་བར་དུ་ས་ཆ་ལག་མཐིལ་ཙམ་ཙམ་མེད་དེ། ད་ང་ཅིག་ས་ཆ་ཅིག་ཡོད། ད་ང་ཁང་པ་ཅིག་ཡོད་ཟེར་འགྲོ་དགའ་སྣང་ཞེ་པོ་བྱེད་ཀྱི་འདུག་དེ་བྱེད་དུས་འདིའི་ལས་གཞི་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་དུས་མུ་མཐུད་ནས་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཅིག་ཞུ་བ་ཡིན། དེ་ནང་བཞིན་གྱི་ད་ཡང་མར་གཞིས་ཆགས་ཁག་ས་གནས་སོ་སོ་སོ་ལ་ཅིག་འགྲོ་དུས་ཙ་ནས་ཡང་ཅིག་ང་ཚོ་རྒྱུན་འཁོར་མ་ཡིན་པ་རྒྱུགས་སྤྲོད་ཀྱི་ནང་ལ་འགྲོ་དགོས་པའི་གི་ཅིག་མགྲོན་ཁང་དང་ཚོང་ཁང་དང་ཅིག་དེ་འདྲས་ཅིག་ཡོད་བསྡད་པ་དེ་ད་དུང་ཡར་རྒྱས་ཡར་བཏང་དགོས་དུས་རྒྱས་བཏང་དགོས་ཟེར་དེ་འདྲས་ཀྱི་ལས་གཞི་ཡང་མང་པོ་ཅིག་འདུག་དེ་ཚོ་གི་རིགས་དེ་དངོས་གནས་ཀྱི་ཅིག་ང་ཚོ་གནས་སྐབས་འཛེམ་དགོས་ཡ་དེ་འཛེམ་དགོས་ཡ་ཅིག་རེད་བསམ་གྱི་འདུག་ལ། ཨ་ནི་འདི་ཅིག་ད་དངོས་གནས་ཀྱི་ང་ཚོ་འཛུགས་སྐྲུན་གྱི་ལས་གཞི་ཟེར་དུས་ཨ་ནི་རིགས་མང་པོ་ཅིག་ཡོད་དུས་དེ་ལ་ཅིག་རྒྱུན་འཁོར་ཅིག་དང་ཨ་ནི་རྒྱུགས་སྤྲོད་ཀྱི་རྣམ་པ་རིགས་གཉིས་སུ་ཡོང་གི་ཡོད་དུས་དེ་ལ་ཡང་དབྱེ་གསེས་འདྲ་བོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། བྱས་ཙང་བཀའ་ཤག་སྐབས་16་པའི་ངོས་ནས་རང་ཁ་རང་གསོ་གི་ཁ་ཕྱོགས་ཟེར་ནས་བཤད་ཡོང་དུས། འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་བཀའ་ཤག་འདི་འགོ་བཙུགས་པ་ནས་ཕྱིན་ནས་ང་ཚོ་བསམ་བློ་ད་ག་རང་བཏང་བ་ཡིན། འབྱུང་འགྱུར་ལོ་ཁ་ཤས་ནང་ལོགས་ལ་འཛུགས་སྐྲུན་གྱི་ལས་ཀ་མང་ཆེ་བ་ཚར་བ་ཡིན་ན། ཨ་ནི་མ་འོངས་པ་རང་ཁ་རང་གསོ་འགྲོ་ཡ་ལམ་ཁ་འདི་སྟབས་བདེར་འགྲོ་གི་རེད། ག་རེ་བྱས་ཟེར་ན། ཨ་ནི་འགྲོ་སོང་མང་ཆེ་བ་ཅིག་ཤེས་ཡོན་སྒང་ལ་འགྲོ་སོང་བཏང་དགོས་ཡ་ད་ང་ཚོ་རྒྱུན་ལྡན་གྱི་མ་བཏང་ནང་དང་དེ། ཁོ་དགོས་ཟེར་དགོས་མེད་ཟེར་ས་ཡོད་མ་རེད། ད་ལྟ་ཡང་ང་ཚོ་བཀའ་འཁྲོལ་ཞུ་ཡ་དེ་ཨ་རིའི་རོགས་དངུལ་ཆད་པ་དེ་ནས་བཀའ་འཁྲོལ་ཞུ་ཡ་དེ་ཤེས་ཡོན་སྒང་ལ་འགྲོ་སོང་བཏང་ཡ་ཚོ་ང་ཚོ་བཞག་ཡོད་རེད། དེ་མི་དགོས་དེ་དེ་ཤེས་རིག་ལས་ཁུངས་ཀྱིས་མར་གཅོག་ཆ་ཞུས་ཡོད་རེད། དེ་ཡིན་དུས་ཙམ་པ། འཛུགས་སྐྲུན་གྱི་ལས་གཞི་དེ་ཚར་བ་ཡིན་ན་ཨ་ནི་དེ་ནས་ཤེས་རིག་དང་འཕྲོད་བསྟེན་དང་ཆོས་རིག་དང་ནང་སྲིད་ཚོ་ལ་ད་ལོ་རྟག་པར་གྱི་འགྲོ་སོང་བཏང་དགོས་ཡ་ཅིག་མ་གཏོགས་ཞེ་པོ་ཅིག་གི་དངུལ་ཐབས་ཤེས་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་མ་རེད། ཁང་པ་བརྒྱབ་ཟིན་པ་དེ་གས་དེ་བདག་པོ་ཡག་པོ་རྒྱག་དགོས་ཡ་གལ་ཆེན་པོ་རེད་ཤག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཕལ་ཆེར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཚགས་ཚུད་པོ་ཅིག་གནས་ཡོད་ན་ད་རིང་གི་གནས་སྟངས་དེ་ཆ་ཚང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་སྐྱོབ་ཐུབ་ཀྱི་ཡོད་པའི་གི་རྣམ་པ་གསལ་པོ་ཅིག་གསུངས་བསྡད་མཁན་འདྲ་བོ་བྱས། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ལྟ་ཡི་སྒོ་རྒྱག་ཡོད་མ་རེད་ད། ད་ལྟ་ཡི་སྒོ་རྒྱག་ཡོད་མ་རེད། ར། དེབ་སྐྱེལ་དེ་གལ་ཆེན་པོ་རེད་ཟེར་ནས་ད་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། ཚོང་གི་སྡེ་ཚན་གཅིག་གཞུང་གཅིག་གིས་སྒྲིག་འཛུགས་གཅིག་གིས་བྱེད་ཡ་དེ་ཡོང་གི་མ་རེད། ག་རེ་ཟེར་ན་ཚོང་གི་ལས་ཀ་དེ་ལ་ཐག་གཅོད་མང་པོ་ཞེ་པོ་ཅིག་ཉིན་རེ་ཉིན་རེ་གི་ཐག་གཅོད་བྱེད་དགོས་ཡ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་སླེབས་ཚར་དུས་ཙམ་པ་ལ་སྟངས་འཛིན་གྱི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། ད་ལྟ་དྲི་བ་གཅིག་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཛ་དྲག་པོའི་གནས་སྟངས་དེ་འདྲའི་འོག་ལ་ཡ་སྲིད་སྐྱོང་གཞིས་ཆགས་སྐོར་ར་འཆམ་འགྲོ་བསྡད་ཤག་ཨ་ནི་ཨ་རི་ལ་འགྲོ་མ་དགོས་ཡའི་རྒྱུ་མཚན་ག་རེ་རེད། ཛ་དྲག་པོའི་གནས་སྟངས་དེ་འདྲའི་འོག་ལ་ཡ་གཅིག་ཞུས་པ་ཡིན་ན་གཞན་པ་ལ་དེ་འདྲའི་རག་ཤག་ཨ་ནི་བོད་པ་ལ་རག་ཡག་གི་རེ་བ་ཡོད་རེད་བ་ཟེར་ནས་འདི་གསུང་གི་ཡོད་རེད། ད་དེ་ཚོའི་གནས་སྟངས་མཁྱེན་པ་ལ་ཨ་རི་གི་ད་ལྟའི་གི་སྲིད་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་འཛིན་སྟངས་ག་འདྲ་ཡིན་མིན་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་གི་གནས་སྟངས་ག་འདྲ་ཅིག་འགྲོ་བསྡད་ཡོད་མེད་འདི་མ་མཁྱེན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཕ་གིར་ཕྱིན་བྱས་སུ་ཐུག་ཐུག་ཡིན་པའི་བཟོ་འདྲ་ཅིག་ཐུག་ཆོག་ཆོག་ཡིན་པའི་བཟོ་འདྲ་ཅིག་གི་སྣང་བ་ཅིག་འཁྱེར་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་ཨ་རི་གི་སྲིད་བྱུས་ཟིན་བཞིན་ཡོད་དེ་བོད་པ་གཅིག་པུ་སྒང་ལ་ཟིན་བཞིན་ཡོད་དེ་ཆགས་ཀྱི་ཡོད་མ་རེད། འདི་རྒྱལ་སྤྱིའི་གི་ཁྱོན་ནས་ཡང་བྱས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བཀའ་ཤག་གིས་སྤྱི་ཟླ་3་པའི་ཚེས་6་ཉིན་མོ་འདི་ཡར་ཡོང་བྱས་ད་འདིའི་བར་དེ་ག་ད་ཨ་མི་རི་ཀ་ལ་ཕར་འགྲོ་ནས་དོན་དག་སྒྲུབ་ཡ་ཡོད་པའི་གནས་སྟངས་མི་ཐུག་ཐུབ་ཡ་ཡོད་པའི་གནས་སྟངས་འདི་སུ་གཅིག་གིས་གསུང་ཐུབ་ཀྱི་མི་འདུག་བོད་ཀྱི་ཐེབས་རྩ་དང་ག་ས་ང་ཚོ་དེ་ལྡི་ལི་དོན་གཅོད་རེད། ད་ནང་བཞིན་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་མཉམ་དུ་ད་ལྟ་ང་ཚོ་ཚོགས་འདུ་ཚོགས་ཡ་གི་རིམ་པ་གཅིག་ནང་ལོགས་ལ་ང་ད་ལྟ་ཕར་ཡོང་ན་ཕན་ཐོགས་ས་རེད་ཐོགས་ས་མ་རེད་ཟེར་ད་ག་རང་སྐད་ཆ་སྒང་ལ་ང་ཚོ་བྱུང་བ་རེད། ད་ད་ལྟ་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་མི་ཐུག་ས་མི་འདུག་ག་རེ་ཟེར་ན་ཕྱི་སྲིད་ལས་ཁུངས་ནང་ལ་ཕྱི་སྲིད་བློན་ཆེན་མ་གཏོགས་གཅིག་གིས་དེའི་འོག་ལ་ཡ་ཨ་ནི་Deputy Secretary་གཉིས་བསྐོ་དགོས་ཀྱི་ཡོད་རེད། Under Secretary་དྲུག་བསྐོ་དགོས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ད་ལྟ་བསྐོ་ཚར་ཡོད་མ་རེད། བསྐྱར་ཞིབ་བྱེད་ཡག་གི་བརྒྱུད་རིམ་དེ་ཚོ་ཡིན་པ་ཡིན་ནའི་USAID་གི་ལས་བྱེད་16000་ནས་240་60་བཟོས་བཞག་ཡོད་དུས་དེ་གི་ལས་བྱེད་འདང་ཡག་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ཨ་ནི་ད་ལྟ་ང་ཚོ་མ་འགྲོ་བ་རེད། ད་ད་ལྟའི་དུས་ཚོད་དེ་ལ་ཡིན་པ་ཡིན་ནའི་ཕ་གི་ལ་འབྲེལ་ཡོད་ལ་ཞུས་བཞག་ཡོད། ག་དུས་ཡིན་པ་ཡིན་ནའི་མི་ཐུག་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་ང་ལམ་སང་ཐོན་ཡོང་གི་ཡིན་ཟེར་ནས་དེ་ཞུས་བཞག་ཡོད། དེ་སྔོན་ལ་ཞུས་པ་ཡིན། ད་ལྟ་ཡིན་ནའི་ཞུ་དེ་ད་ག་རང་ཞུ་གི་ཡོད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་སོང་། ཨ་ནི་གོ་སྟོན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འདི་ལས་གཅོག་ཆ་བྱས་ཤག་ཟེར་ནས་དེ་ཐུགས་འཚབ་ཆེན་པོ་ཅིག་གནང་སོང་། གོ་སྟོན་ལ་ད་ལྟའི་སྐབས་ལ་ང་ཚོ་གཏན་འཁེལ་བའི་ཡོང་འབབ་ཡོད་པ་འདི་གའི་ཚང་མ་ལོག་བཀའ་འཁྲོལ་ཞུས་བཞག་ཡོད། ད་ལྟ་མང་ཚོགས་ནས་ད་སྤྱི་མཐུན་བསོད་ནམས་བསགས་ཡག་གི་ཆེད་དུ་གོ་སྟོན་ནང་ལོགས་ལ་མཉམ་ཞུགས་གནང་ནས་འགྲོ་སོང་ག་ཚོད་སླེབས་ཀྱི་ཡོད་མེད་དེ་ཞལ་འདེབས་ག་ཚོད་སླེབས་ཀྱི་ཡོད་མེད་དེ་ང་ཚོ་ཚོད་དཔག་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་འདི་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་རེད། ཆོས་རིག་ལས་ཁུངས་ལ་སྔོན་མ་ནས་ཨ་ནི་བརྟན་བཞུགས་ཀྱི་དངུལ་ཅིག་ཡོད་པ་རེད། དེ་ཚོ་ཚང་ཀ་དེ་ད་རིང་གི་བརྟན་བཞུགས་དང་གོ་སྟོན་གྱི་བརྟན་བཞུགས་དང་འབྲེལ་བྱས་འགྲོ་སོང་བཏང་ཡ་དེ་ང་ཚོ་འདུག་བྱས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་དངུལ་ཐབས་ཤེས་བྱས་བསྡད་ཡོད། ད་ལོའི་ལོ་ནང་ལོགས་ལྷན་ཁང་ཁག་ཚང་མ་ལོགས་ལ་ག་རེ་མངགས་བཞག་ཡོད་ཟེར་ན། ད་ལྟ་མར་བཅག་པ་དེ་ག་དེ་བཅག་པ་གཅིག་བྱས། ཨ་རིའི་རོགས་དངུལ་དང་འབྲེལ་བ་ཡོད་པ་དང་ཨ་རིའི་རོགས་དངུལ་དང་འབྲེལ་བ་མེད་པའི་གི་ཀྲོར་ལ་12་ལྷག་ཅིག་ནང་སྲིད་དང་ཆོས་རིག་ནས་མར་བཅག་ཡོད། དེ་གཞིས་སྤོ་ལས་གཞི་ནས་ཁག་ཅིག་མར་བཅག་ཡོད་རེད། ཡིན་ནའི་འདི་གི་གཞིས་སྤོ་ལས་གཞི་སྤྱི་ཡོངས་ལ་ཁྱད་པར་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། ཨ་རིའི་རོགས་དངུལ་ནས་ཀྲོར་51་USAID་བྱས། དེའི་ནང་ལོགས་ནས་ཀྲོར་33་དང་ཕྱེད་ཀ་ཙམ་34་མེད་ང་ཚོ་ད་ནི་གཅོག་ཆ་ཞུ་གི་ཡོད་རེད། དེ་གའི་དེ་མང་ཆེ་བ་ཅིག་ཚོགས་འདུ་དང་ཟབ་སྦྱོང་དེ་འདྲས་ མ་གཏོགས་གཅིག་གི་ལས་གཞི་ཁོ་རང་དངོས་སུ་འགྲོ་ཡ་ལ་ང་ཚོ་དངུལ་བཞག་ཡོད། རོགས་དངུལ་དེ་ནང་ལ་ད་ལྟ་བཀའ་འཁྲོལ་ཞུ་ཡ་ནང་ལ་བཞག་ཡོད། ལས་གཞི་དེ་ག་དེ་འགྲོ་བསྡད་ཀྱི་རེད་ཟེར་ནས། འདི་གཅིག་ཞུ་ཡ་དང་། 2025-26གི་སྔོན་རྩིས་དེ་ནང་ལོགས་ལ་ང་ཚོ་ཨབ་སུ་མ་བསྡུ་ཡ་གང་ཡང་མེད། ད་གཞན་པ་དངོས་ཡོད་གནས་ཚུལ་གཅིག་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་བར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་དངུལ་དེ་ག་དེ་བཀའ་ཤག་གིས་ད་ལྟ་ཐབས་ཤེས་བྱས་བཞག་པ་འདིའི་བརྒྱུད་ནས་སྐོར་ར་འདྲ་བོ་ཞིག་ག་འདྲས་རྒྱག་དགོས་ཀྱི་འདུག་འདི་ལྟ་ནས་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་ཆབ་སྲིད་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། འཛུགས་སྐྲུན་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། དེ་ཚོ་བྱེད་མཁན་དེ་བཀའ་ཤག་སྐབས་སོ་སོ་སོའི་སྐབས་ལ་ཡང་ག་འདྲས་བྱེད་འདུག་གི་འདུག་ཨ་ནི་ཕྱིའི་རོགས་དངུལ་ཡོང་ཡ་དེ་ལས་དོན་བྱེ་བྲག་པ་ཆེད་དུ་ཡོང་གི་ཡོད་རེད། ད་ཡང་སེ་ཡང་སེ་ཞུས་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ནང་ལོགས་ནས་མང་པོ་གསུངས་སོང་། དེ་ལས་དོན་བྱེ་བྲག་པ་འདི་རང་སྒྲུབ་དགོས་ཀྱི་རེད་མ་གཏོགས་གཅིག་གི་དེའི་དངུལ་དེ་གཞན་པ་ཅིག་ལ་བེད་སྤྱོད་བཏང་གི་ཡིན་ཟེར་ལབ་ནས་ཆོག་གི་ཡོད་མ་རེད། དེ། ད་ལྟ་བར་དུ་ཨ་རི་གཞུང་གིས་ང་རང་ཚོ་ལ་མཐུན་རྐྱེན་རོགས་རམ་གང་རྒྱག་ཡོད་པ་དེ་ཧ་གོ་མཁན་དང་མི་གོ་མཁན་མང་པོ་ཅིག་ཡོད་ཀྱི་རེད། དེ་རིང་གནས་སྟངས་འདི་ལ་བརྟེན་དུས་ད་ག་འདྲ་ཆགས་ཡོད་མེད་དེ་ཧ་གོ་ཡོད་རེད། དེ་ཚོ་གིས་ང་ཚོ་བཀའ་དྲིན་དེ་བསམ་ཤེས་ཚོར་དགོས་ཀྱི་རེད་མ་གཏོགས་གི། གནས་སྟངས་དེ་འདྲ་ཅིག་ཆགས་པ་ལ་བརྟེན་ནས་ཨ་ནི་ཨ་རི་གཞུང་དང་སྲིད་འཛིན་དང་གནས་སྟངས་དེ་འདྲ་ལ་ཟུར་ཟ་དང་ཚིག་མཚོན་འདེབས་ཡ་དང་། ཁ་ཤས་རང་དབང་རྒྱལ་ཁབ་ནང་ལ་ཡོད་མདོག་མདོག་བྱས་ནས་ཨ་རི་ལ་བསྡད་མཁན་དེ་ཚོ་གིས་ཨ་ནི་ཅིག་ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་གི་གནས་སྟངས་འདྲ་བོ་དེ་འདྲའི་རྣམ་འགྱུར་ཐོན་གྱི་འདུག་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་ཡིན་ནའི་མང་ཚོགས་ནང་ལོགས་ལ་ཨ་རིའི་སྲིད་གཞུང་གི་ཐག་གཅོད་འདི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཏན་ཏན་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་འདི་སོ་སོའི་དགོངས་ཚུལ་དེ་སོ་སོའི་དགོངས་ཚུལ་དང་སོ་སོ་ནང་ཁུལ་དུ་གྲོས་བྱེད་སར་གསུངས་ན་མ་གཏོགས་ཅིག་ཡོངས་ཁྱབ་ཀྱི་ཨ་ནི་ཅིག་བོད་མིའི་གི་ཚབ་འདྲ་བོ་བྱས་བྱས་ཨ་ནི་དེ་འདྲའི་གསུང་བ་འདྲ་བོ་ཕྱིན་པ་ཡིན་ན་དེ་ང་ཚོ་ཕན་ལས་གནོད་ཆེ་ཡ་སྐྱེ་ཡ་ཡོད་དུས་ཙམ་པ་ལ་ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་གསུང་མཁན་དང་གཞན་པ་ཁ་ཤས་ཅིག་གིས་དེ་གསུངས་སོང་། དེ་ལ་ཡང་རྒྱབ་སྐྱོར་བྱས་པའི་ཐོག་ནས་ཨ་ནི་གྲོས་ཚོགས་འདི་བརྒྱུད་ནས་མང་ཚོགས་ལ་ཨ་ནི་རེ་བ་དེ་ཞུ་གི་ཡོད། ཞེ་དྲག་གསུང་མ་དགོས་བྱས་ན་ཡག་ག་ཡོད་རེད་ཟེར་ནས།